གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ག་ནང་བཞིན་ཚང་མ་བདེ་པོ་ཡིན་ཤག་རེད། ད་ཡ་དེ་རིང་གི་ལེ་ཚན་འདི་ནང་ལོགས་འདི་གི་གོང་ལ་ཡ་ང་ཚོ་མང་པོ་ཞེ་པོ་ཅིག་འགྲོ་རེད་ར། ང་ཚོ་མང་པོ་ཞེ་པོ་ཅིག་འགྲོ་རེད་སོ། ལུས། དབང་ཐང་རླུང་རྟ་དེ་ཚོ་མང་པོ་ཞེ་པོ་ཅིག་འགྲོ་ཟིན་པ་རེད། ད་འདི་ཚོ་ག་རེ་བྱས་ཡིན་ལབ་ཡོང་དུས་དེ་ཚོ་དེ་ང་ཚོ་རྩིས་ཀྱི་གཞི་རྩ་ཡིན་པ་ཡོང་དུས་དེ་ཚོ་བདག་པོ་ཡག་པོ་རྒྱག་དགོས་ཀྱི་ཡོད་རེད། དེ་ཚོ་ཡག་པོ་ཤེས་འདི་ག་ལ་སྦྱོང་བརྡར་ཡག་པོ་བྱས་པ་ཡིན་ན་འདི་དེ་དཔེ་མི་སྲིད་ཀྱི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད། འདི་ཡིན་དུས་ད་ལྟ་ཡག་གང་ལ་ག་རེ་ཡིན་ནའི་འགྲོ་ཟིན་པ་དེ་ཚོ་སླར་ཡང་ཨ་ནི་ཡང་སེ་ཡང་སེ་སྦྱོང་བརྡར་ཡག་པོ་གནང་རོགས་ཅེས་ཞུ་གི་ཡོད། ད་དེ་རིང་གི་ལེ་ཚན་དེ་ནང་ལ་ལས་ང་ཚོ་ད་ཟླ་བ་ཡོད། གནམ་ལོ། ཟླ་བ། ཞག་དུས་ཚོད་ལ་ནས་དེ་རིང་སླེབས་ཀྱི་ཡོད་བ། འདིའི་ནང་ལོགས་ནས་ཡང་ད་ལྟ་ཡང་གནམ་ལོ་གི་དབང་ཐང་གནམ་ལོ་གི་ཁམས་ཀྱི་བྱས་ནས་ཟླ་བ་གི་ཁམས། ཟླ་བ་གི་ཁམས་ག་འདྲས་འཐབ་དགོས་ཀྱི་ཡོད་མེད། ཟླ་བ་གི་བྱས་ནས་ཞག་གི་ཁམས་ག་འདྲས་རག་གི་ཡོད་མེད། ཞག་གི་བྱས་ནས་དུས་ཚོད་ཀྱི་ཁམས་ག་འདྲས་རག་དགོས་ཀྱི་ཡོད་མེད་ཟེར། འོ་འདི་གི་རྣམ་གཞག་དེ་སླེབས་ཀྱི་ཡོད་རེད། འདི་ཡིན་དུས་མདོར་ན་ག་རེ་ཟེར་ཡོང་དུས་ད་ཟླ་བ་གི་ཁམས་ག་རེ་འདུག་ལབ་ནས་དེ་བཙལ་སྟངས། ཞག་གི་ཁམས། དུས་ཚོད་ཀྱི་ཁམས། འོ་འདི་བཙལ་སྟངས་དེ་མར་སླེབས་ཀྱི་ཡོད་པ་ཡིན་ཙང་འདི་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། གལ་སྲིད་ཨ་ནི་རྗེས་མ་མར་སླེབས་ཡོང་དུས་གཤིན་རྩིས། སྐྱེས་རྩིས་དེ་ནས་མང་པོ་ཞེ་པོ་ཅིག་ཕབ་ཡ་ཡོད་རེད་བ། འོ་དེ་དུས་ང་ཚོ་ཁྱོད་རང་གི་གནམ་ལོ་གི་ཁམས་ག་རེ་རེད་འདུག་གལ་སྲིད་གནམ་ལོ་གི་ཁམས་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཟླ་བ་གི་ཁམས་ག་རེ་རེད། ཞག་གི་ཁམས་ག་རེ་རེད། དུས་ཚོད་ཀྱི་ཁམས་ག་རེ་རེད་ཟེར་དུས་འོ་དེ་ནས་རི་བོ་རྣམ་གཞག་མང་པོ་སླེབས་ཡོང་དུས་ད་དེ་དུས་འདིའི་བེད་སྤྱོད་བཏང་ཡ་ཡོད་པ་དགོས་རེད། མཁྱེན་སོང་བ། འོ་འདི་རེད། ད་ཐོག་མར་ཡ་རྩ་བ་ནང་ལོགས་ལ་འགྲོ་བ་ཡིན་ན་ད་ང་ཚོ་གཞུང་ག་རེ་ཡིན་པ་ཡིན་ན་ཡང་དང་པོ་ས་བཅད་མར་བཀྲམ་ཡོང་དུས་སྤྱི་དང་བྱེ་བྲག་ཟེར་རྣམ་པ་གཉིས་འདུག་སེ་ཡོང་གི་ཡོད་པ། འོ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་རྩ་བ་འདི་གི་ཐོག་མར་ད་ལྟ་ཚིགས་བཅད་གཅིག་གཉིས་ག་རེ་ཡོད་རེད་ཟེར། སྤྱི་བཤད་འདྲ་ཞིག་ཡོད་རེད། ད་སྤྱི་བཤད་འདྲ་ཞིག་ཡོད་རེད། འདི་ཡིན་དུས་སྤྱི་བཤད་ནང་ལ་ག་རེ་གསུངས་ཡོད་རེད་ཟེར་དུས་ལོ་ཟླ་ཞག་དུས་དེ་དག་རྒྱུད་ཟེར། དབང་ཐང་ལོ་ཟླ་ཉི་གྲགས་ལ་ཟེར། དཔེར་ན་ལོ་དང་ཟླ་བ་ཞག་དུས་ཚོད་ག་རེ་ཡིན་པ་ཡིན་ན་ཡང་དུས་ཚོད་ཀྱི་དབང་ཐང་དེ་མར་བཙལ་ཡོང་དུས་དཔེར་ན་ལོ་དང་ཟླ་བ་ཡིན་པ་ཡིན་ན་ཕལ་ཆེར་ཕལ་ཆེར་དབང་ཐང་དང་ལོ་གཉིས་དེ་ཕལ་ཆེར་གཅིག་པ་གཅིག་པ་འདྲ་བོ་གཉིས་ཆ་མཉམ་དུ་ཡོང་སྡོད་པའི་བཟོ་འདྲ་བོ་ཅིག་འདུག་སེ་ཡོད་རེད་གསུངས་པ་རེད། ཨ་ནི་ཞག་དང་དུས་ཚོད་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་རང་རྦད་ལོགས་ཀ་འདྲ་བོ་ཅིག་ཞག་ལ་རྐྱང་པ་དུས་ཚོད་ལ་རྐྱང་པ་ཨ་ནི་འདུག་སེ་དེ་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་གསུངས་པ་རེད། ལྷག་པར་དུ་དེ་ནང་ལོགས་ནས་གནམ་ལོ་མ་ལ་ཟླ་བ་འབུ་ཟེར་ཡོང་དུས་གནམ་ལོ་དེ་གཞི་ཆགས་བྱས་ནས་ཨ་ནི་ཟླ་བ་གི་ཁམས་དེ་འཚོལ་དགོས་ཀྱི་ཡོད། ཟླ་བ་མ་ལ་ཞག་ནི་འབུ་ཟེར། ཟླ་བ་གི་ཁམས་དེ་མ། ཟླ་བ་གི་ཁམས་དེ་ཨ་མ་འདྲ་བོ་ཅིག་བརྩིས་ནས་ཨ་ནི་ཞག་གི་ཁམས་དེ་མར་རག་དགོས་ཀྱི་ཡོད། བརྩི་དགོས་ཀྱི་ཡོད། ཨ་ནི་ཞག་ནི་མ་ལ་དུས་ཚོད་འབུ་ཟེར་གི་ཞག་དེ་ཨ་མ་འདྲ་བོ་ཅིག་བརྩིས། ཞག་དེ་མ་རྩ་འདྲ་བོ་ཅིག་བཞག་ཞག་དེ་གཞི་རྩ་འདྲ་བོ་ཅིག་བཞག་ནས་འདི་གི་ཐོག་ནས་ང་ཚོ་ག་རེ་དུས་ཚོད་ཀྱི་ཁམས་དེ་མར་རག་དགོས་ཀྱི་ཡོད་གསུངས་པ་རེད། ད་འདི་དེ་སྤྱི་བཤད་འདྲ་བོ་ཅིག་ཆགས་སྡོད་ཀྱི་ཡོད་རེད། ད་གཉིས་པ་ང་ཚོ་བྱེ་བྲག་ཏུ་བཤད་པའམ་ནང་གསེས་བྱེ་བྲག་རེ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 ་ནས་བཤད་དུས་རྩ་བ་ནང་ལོགས་ལ། ཟླ་ཞག་དུས་ཀྱི་དབང་ཐང་རྣམས། བདེ་བླག་བརྟག་པའི་མན་ངག་ནི་གསུང་གི་འདུག་བ། ཟླ་བ་ཞག་དུས་ཚོད་འོ་དེ་ཚོ་གི་ཁམས། དབང་ཐང་འདི་དེ་ག་འདྲས་སེ་རག་གི་རེད། ག་འདྲས་སེ་འཐབ་དགོས་ཀྱི་ཡོད་རེད། འདི་དེ་ང་ཚོ་བདེ་བླག་ལ་དཀའ་ལས་ཞེ་དྲག་རྒྱག་མི་དགོས་པ་ལམ་སང་རག་ཆོག་ཆོག་བྱས་ནས་ང་ཚོ་ག་འདྲས་སེ་འཐབ་དགོས་ཀྱི་ཡོད་མེད། འོ་དེ་འཐབ་སྟངས་འམ་མན་ངག་དེ་ག་རེ་ཡིན་མིན་འོ་དེ་མན་ངག་དེ་འདི་ནས་མར་བཤད་ཀྱི་ཡིན་ཟེར་བའི་སྐད་ཆ་རེད། མཁྱེན་སོང་བ། མན་ངག་ད་དེ་མན་ངག་དེ་ག་རེ་ཡིན་ཟེར་ཡོང་དུས་མན་ངག་དེ་དེ་གང་ཡིན་དེ་ཡིན་ཟེར་ཏེ་ད་ལྟ་སྐབས་བབ་ཀྱི་བདེ་བླག་ཟེར་གྱི་བདེ་བླག་ཅིག་འདུག་བ། འོ་དེ་བདེ་བླག་དེ་ག་རེ་རེད། ག་བ་ལ་འཇུག་གི་རེད་ཟེར་དུས་ཟླ་བ་ལ་འཇུག་གི་ཡོད་རེད། ད་ཟླ་བ་ག་ཚོད་ཡོད་རེད། ཟླ་བ་12་ཐམ་པ་ཡོད་བ། ཟླ་བ་12་ནང་ལོགས་ནས་ཟླ་བ་གི་ལོ་ཟླ་ཨ་ནི་11་ཡིན་པ་ཡིན་ན་སྟག 12་ཡིན་པ་ཡིན་ན་ཡོས། སྡོང་པོ་ཡིན་པ་ཡིན་ན་འབྲུག་ལ་ནི་གོང་དུ་ང་ཚོ་ཚང་མ་འགྲོ་ཟིན་པ་རང་། འོ་དེ་ཚོ་ཚང་མ་དྲན་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ཡིན་དེ་ཡིན་ཟེར་ཟླ་བ་འདི། གལ་སྲིད་ཟླ་བ་འདི་སྟག་ཡོས་བྱི་གླང་ཡིན་པ་ཡིན་ན་ཟེར། སྟག་ཡོས་ཡིན་ཡོང་དུས་ཟླ་བ་11་དང་12། བྱི་བ་གླང་ཟེར་ཡོང་དུས་དགུ་པ་དང་10་པ། གལ་སྲིད་ རྟ་དང་འོད། བྱི་བ་གླང་འདི་བཞི་པོ་ཡིན་པ་ཡིན་ན། འདི་དེ་ག་རེ་འབུ་དེབ་འཐབ་དགོས་ཀྱི་ཡོད་རེད་ཅེས་པ་རེད། འབུ་དེབ། སུ་གི་འབུ་དེབ། སུ་གི་སུ་ལ་འབུ་དེབ་འཐབ་དགོས་ཀྱི་ཡོད་རེད་ཟེར་ཡོང་དུས། གནམ་ལོ་གི་དབང་ཐང་དེ་ག་ཡར་གང་ལ་འགྲོ་སོང་བ། གནམ་ལོ་གི་དབང་ཐང་གང་ཡིན་ལབ་འདུག་གནམ་ལོ་གི་དབང་ཐང་དེ་གི་བྱས་ནས་གལ་སྲིད་ཟླ་བ་དེ་རྟ་དང་འོད། བྱི་བ་གླང་བཞི་པོ་ཡིན་པ་ཡིན་ན། དབང་ཐང་དེ་གི་འབུ་དེབ་འཐབ་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་དུས་གལ་སྲིད་ད་ལོ་གི་གནམ་ལོ་གི་ཁམས་དེ་ག་རེ་རེད། ངོ་ཐོག་དེ་ཤིང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཤིང་ཡིན་པ་གང་ཞིག་ལ། ད་ཟླ་བ་དེ་གལ་སྲིད་རྟ་དང་འོད་འདི་བཞི་པོ་ནང་ལོགས་ནས་གང་རུང་ཡིན་པ་ཡིན་ན། ཨ་ནི་ཤིང་བུ་ག་རེ་རེད། ཤིང་བུ་མེ་ཟེར་ཡོང་དུས། ཤིང་བུ་མེ་ཟེར་ཡོང་དུས་ཟླ་བ་བཞི་པོ་འདི་གི་ཁམས་དེ་ག་རེ་ཆགས་ཀྱི་ཡོད་རེད། མེ་ཁམས་ཆགས་ཀྱི་ཡོད་རེད། མེ་ཁམས་རེད་ཟེར་གྱི་ཡོད་རེད། མཁྱེན་སོང་བ། མེ་ཁམས་བུ་ཡིན་ལ་ཟེར། འབྲུག་སྦྲུལ་འབྲོག་ལ་རྟ་ལུག་འདྲ་ཟེར་གྱི་འདུག་ད་ག་ནང་བཞིན་གལ་སྲིད་ཟླ་བ་དེ་འབྲུག་དང་སྦྲུལ་ར། འབྲུག་དང་སྦྲུལ་ཡིན་པ་ཡིན་ན། ཨ་ནི་གནམ་ལོ་གི་ཁམས་ཀྱི་དབང་ཐང་དེ་གི་བྱས་ནས་འབྲོག་དེབ་འཐབ་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་དུས་གནམ་ལོ་གི་ཁམས་ག་རེ། ཤིང་། ཤིང་གྲོགས་ས་ཟེར་ཡོང་དུས། འོ་འདི་ས་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡོང་དུས། ཨ་ནི་འབྲུག་དང་སྦྲུལ་ཟླ་བ་གཉིས་དེ་གི་ཁམས་ཆགས་ཀྱི་ཡོད་གསུངས་རེད། རྟ་ལུག་འདྲ་ཟེར་ཡོང་དུས་གལ་སྲིད་ཟླ་བ་དེ་རྟ་དང་ལུག་གི་ཟླ་བ་ཡིན་པ་ཡིན་ན། འདི་ག་རེ་བྱེད་དགོས་ཀྱི་ཡོད་རེད། གནམ་ལོ་གི་དབང་ཐང་དེ་གི་བྱས་ནས་དགྲ་དེབ་འཐབ་དགོས་ཀྱི་ཡོད་གསུངས་རེད། དེ་ཡོང་དུས་ཤིང་དགྲ་ལྕགས་ཟེར་ཡོང་དུས། ལྕགས་དེ་ག་རེ་རེད་ཟེར་ཡོང་དུས། རྟ་དང་ལུག་ཟླ་བ་གཉིས་ཀྱི་ཁམས་འཁེལ་བསྡད་ཀྱི་ཡོད་གསུངས་རེད། ལོ་འདི་ལ་ད་ལོ་འདི་གི་གཞིས་ཆགས་བྱས་ནས་འགྲོ་གི་ཡོད་རེད་ད། བྱ་སྤྲེལ་མ་ལ་ཁྱི་ཕག་རང་ཟེར་གྱི་འདུག་གལ་སྲིད་ཟླ་བ་དེ་བྱ་དང་སྤྲེལ་འདྲ་ཅིག་ཡོང་གི་ཡོད་པ་ཡིན་ན། གནམ་ལོ་གི་དབང་ཐང་དེ་གི་མ་ཟེར་གྱི་འདུག་བྱ་སྤྲེལ་ཡིན་པ་ཡིན་ན་མ་ཟེར་གྱི་འདུག་བ། མ་དེབ་འཐབ་དགོས་ཀྱི་ཡོད་ཟེར་ཡོང་དུས། ཤིང་མ་ཆུ་ཟེར་ཡོང་དུས། ཆུ་དེ་ག་རེ་རེད་ཟེར་དུས། བྱ་དང་སྤྲེལ་ཟླ་བ་དེ་གི་དབང་ཐང་ངམ་ཁམས་ཆགས་ཀྱི་ཡོད་ཟེར། ད་ག་ནང་བཞིན་གལ་སྲིད་ཟླ་བ་དེ་ཁྱི་དང་ཕག་ཡིན་པ་ཡིན་ན། འདི་དེ་རང་འཇགས། རང་འཇགས་འམ་ད་ག་རང་བཞག་དགོས་ཀྱི་ཡོད་ཟེར་ཡོང་དུས། རང་ཟེར་སླེབས་ཡོང་དུས་ག་དུས་ཡིན་ན་ཡང་གནམ་ལོ་དེ་གི་དབང་ཐང་གང་ཡིན་པ་ད་ག་རང་དེ་རང་རང་འཇགས་བཞག་དགོས་ཀྱི་ཡོད། དཔེར་ན་ད་ལོ་གི་གནམ་ལོ་གི་ཁམས་ག་རེ། ཤིང་རེད། འདི་ཡིན་དུས་ཤིང་ཆགས་ཡོང་དུས། ཨ་ནི་གལ་སྲིད་ཟླ་བ་དེ་ཁྱི་དང་ཕག་ཡིན་པ་ཡིན་ན། གནམ་ལོ་གི་དབང་ཐང་གང་ཡིན་པ། གནམ་ལོ་གི་ཁམས་གང་ཡིན་པ་ད་ག་རང་། ཨ་ནི་ཟླ་བ་འདི་གི་ཁམས་བཞག་དགོས་ཀྱི་ཡོད་ཟེར་ཡོང་དུས། ཨ་ནི་ག་རེ་སླེབས་སོང་། ཁྱི་དང་ཕག་འདི་གི་ཁམས་འདི་ཤིང་ད་ག་རང་བཞག་དགོས་ཀྱི་ཡོད་ཟེར། ཁམས་རག་སོང་བ། འོ་འདི་སྡུམ་བདེ་པོ་ལས་སླ་པོ་ཞེ་པོ་ཡོད་རེད་ཅེས། འདི་དེ་ད་ནང་ངས་དཔེ་མཚོན་དང་དེ་གཉིས་ཆ་སྦྱར་ནས་ཞུས་པ་རེད། ད་ག་ནང་བཞིན་ཡང་གལ་སྲིད་ལོ་གི་ཁམས་འདི་དཔེར་ན་ཤིང་། ལོ་གི་ཁམས་འདི་ཤིང་མ་ཡིན་པ་བྱས། མེ་འདྲ་ཞིག་ཡིན་པ་ཡིན་ན། ད་ག་རང་ཨ་ནི་གཞིས་ཆགས་བསམ་བློ་བཏང་ནས་འགྲོ་ཡ་རེད། དཔེར་ན་ཨ་ནི་གནམ་ལོ་གི་ཁམས་འདི་མེ་འདྲ་ཅིག་ཡིན་པ་ཆ་བཞག་མེ་འདྲ་ཅིག་ཡིན་པ་ཆ་བཞག་ནས། ཨ་ནི་གནམ་ལོའི་དབང་ཐང་གང་ཡིན་ཟེར་ཏེ། དེ་ལ་གནམ་ལོ་འདི་གི་ཁམས་འདི་བྱས། ཨ་ནི་གལ་སྲིད་ཟླ་བ་རྟ་དང་འོད་བྱི་བ་གླང་ཡིན་པ་ཡིན་ན་ག་རེ་ལབ་འདུག་འབུ་དེབ་འཐབ་དགོས་ཀྱི་ཡོད། འབུ་ཡིན་ལ་ཟེར་འདུག་འབུ་དེབ་འཐབ་དགོས་ཀྱི་ཡོད་ཟེར་ཏེ་ཡང་གཅིག་པ་རེད། ཨ་ནི་གནམ་ལོ་གི་དབང་ཐང་དེ་གི་བྱས་ནས་མེ་བུ་ས་ཟེར་དུས་ས་སླེབས་སོང་བ། འོ་དེ་སླེབས་རྒྱུ་ས་དེ་ག་རེ་རེད་ཟེར་དུས། ཟླ་བ་རྟ་འོད་བྱི་བ་གླང་བཞི་པོ་དེ་གི་ག་རེ་ཁམས་རེད་ཟེར་གྱི་ཡོད་རེད། དེ་གཅིག་པ་གཅིག་རྐྱང་རིགས་འགྲེ་གི་འགྲེ་གི་འགྲོ་ཡ་རེད། དེ་ལ་ཞེ་དྲག་མགོ་རྙོག་པོ་དང་དཀའ་ལས་ཁག་པོ་དེ་དམིགས་བསལ་གྱི་ཁག་པོ་ཅིག་ཡོད་མ་རེད་ལབ་ནས་ཞུ་གི་ཡོད། ལགས་སོ།